བཀྲ་ཤིས་བདེ་ལེགས། སློབ་ཕྲུག་ཚོ་ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། ད་དེ་རིང་ང་ཚོ་སློབ་ཚན་འདིའི་ནང་ལ་ག་རེ་ཁྲིད་ཀྱི་རེད་ཟེར་ན། སྒྲུང་དོན་བསྡུས་བཤད་ཡིན་ད། སློབ་ཚན་དྲུག་པ། ཞི་མི་དང་སྤྲེའུ་ཟེར་སོ། འོ་འདི་སྒྲུང་འདི་ཉན་མ་བྱེད་ཞུ། སྒྲུང་བཤད་ཚར་བ་ང་ཚོ་སློབ་ཚན་དེ་མར་ཀློག་གིན་ད། ཨེ་ལ་ག་འདྲས་བྱས་པ་རེད་ཟེར་ན། སྔོན་མ་སྔོན་མ་ཅིག་ལ་ཡ་ཞི་མི་ཨ་ནུ་དང་ཐ་ནུ་ཟེར་ཅིག་གི་སྤུན་ཀྱག་གཉིས་ཡོད་རེད་ཟེར། ད་ཁོ་གཉིས་གཉིས་གྲོད་ཁོག་ལྟོགས་བསྡད་པའི་སྒང་དེ་རླུང་རྟ་ཞེ་པོ་ཞིག་རྒྱུག་བྱས་ཁོ་གཉིས་ལ་བག་ལེབ་གང་ཚང་ཅིག་རྙེད་པ་རེད་ཟེར། ད་བག་ལེབ་གང་ཚང་ཞིག་རྙེད་དུས་ཁོ་གཉིས་གཉིས་ཀྱིས་ཨ་ནི་བགོ་བཤའ་རྒྱབ་སྟངས་མ་ཤེས་བྱས། ད་ཁོས་ཟེར་ན་ཁོ་རའི་ཡིན། ངས་ཟེར་ན་ངའི་ཡིན་ཟེར་ལབ་ཀྱི་རེད་པ། ད་འདི་ལབ་དུས་ཨེ་འདྲས་མ་བྱེད། ང་གཉིས་བགོ་བཤའ་རྒྱག་ཟེར། འོ་བགོ་བཤའ་རྒྱག་མེད། བགོ་བཤའ་རྒྱབ་ན་ཁྱེད་རང་ཡང་སྐྱག་རྫུན་བཤད་ཀྱི་རེད། འོ་ནི་ག་འདྲས་བྱེད་ག་ཟེར་ན་ཁོ་གཉིས་མ་འཆམ་པ་བྱས། ད་གཅིག་གིས་ཟེར་ན་བགོ་བཤའ་རྒྱག་གོ། གཅིག་གིས་ཟེར་ན་རྒྱག་མེད། ཨ་ནི་སྐྱག་རྫུན་གང་ལྟར་ཆེ་ཆུང་ཤོད་ཀྱི་རེད། འདྲ་མ་འདྲ་ལབ་བྱས་བསྡད་དུས་འདི་འདྲས་ཅིག་ལ་ཁོ་གཡོ་སྒྱུ་ཅན་གྱི་སྤྲེའུ་ཅིག་ཡོད་རེད་ཟེར། སྤྲེའུ། སྤྲེའུ་ལབ་ཀྱི་རེད་པ། སྤྲེའུ་དེ་འདྲས་ཅིག་ཡོང་བྱས་ནས་ཚོ། འོ་ཙི་ལ། ཞི་མི་སྤུན་ཀྱག་གཉིས་དེ་འདྲས་ངོ་ཚ་མེད་པའི་ལས་ཀ་དེ་འདྲས་མ་བྱེད། ཁྱེད་རང་གཉིས་སྤུན་ཀྱག་རེད་པ། ཨ་ནི་དེ་བག་ལེབ་ཅིག་ལ་ཡང་ཨ་ནི་མ་འཆམ་པ་ག་རེ་བྱེད་ཡ་རེད། འདི་ཕྱེད་ཀ་ཕྱེད་ཀ་བགོ་བཤའ་རྒྱབ་དང་འགྲིག་གི་རེད། འདི་བགོ་བཤའ་རྒྱབ་སྟངས་ངས་རྒྱག་རོགས་བྱས་དགོས་ཟེར་ལབ་རེད་ཟེར། དེ་ལབ་དུས་ཁོ་གཉིས་གཉིས་ཀས་འོ་རེད། ད་ཁྱེད་རང་གིས་བརྒྱབ་ན་ཡག་ཤོས་རེད། གཞན་ཡང་ཅོ་ཅོ་གིས་ང་ལ་སྐྱག་རྫུན་བཤད་ཀྱི་རེད་ཟེར། མ་རེད། འོ་ད་རང་གིས་བརྒྱབ་ན་ཏག་ཏག་རེད། ཡང་འོ་མ་ཁོས་ང་ལ་ཡང་སྐྱག་རྫུན་བཤད་ཀྱི་རེད། ཁོ་གཉིས་དེ་རེད་ཅེས་སྤྲེའུ་ལ་བགོ་བཤའ་རྒྱབ་བཅུག་རེད་ཟེར། ད་སྤྲེའུ་ཁོ་སྤྱང་པོ་ཅིག་ཡོད་རེད་པ། ཁོས་འདུག་བག་ལེབ་ཆེ་ཆུང་ཡོད་པ་གཉིས། གཅིག་ཆེ་བྱས་གཅིག་ཆུང་བ་བཅག་འདུག་རྒྱ་མའི་ནང་ལ་བླུགས། རྒྱ་མ་ཟེར་ན་ཡར་བཀྱག་ཡག་དང་ཉག་ག་འོ་དེ་འདྲས་ཡར་བཀྱག་ཡག་དེ་འདྲས་ལྗིད་ཁོག་བཀྱག་ཡག་དེ་འདྲས་ཡོད་རེད་པ། ཡང་ལྗིད་བཀྱག་ཡག་འོ་དེ་འདྲས་ནང་ལ་བླུགས། ལྗིད་ཁོག་དེ་རེད་ཟེར། གཅིག་ཆེ་དང་གཅིག་ཆུང་བ་བཟོས་བཞག་རེད་པ་དང་པོ་ནས། ཨེ་ཙང་འདུག་སེ་མར་ཟ་གི་རེད་པ། ལྗིད་ཁོག་རྗེས་དེ་མར་ལེན་གྱི་རེད་པ། ལམ་སང་ཁོས་དེ་ནས་འདི་ལྟས་ཆེ་དྲགས་ཤག་ལེ་གོ། ཟ་བྱས་ཡང་གཅིག་སོ་བརྒྱབ། ཡང་ཕ་གིར་བཞག་སོ་ཆེན་པོ་བརྒྱབ། ཕ་གིར་བཞག་དུས་ཡང་འདི་ཆུང་འགྲོ་གི་རེད་པ། ཡང་ཕ་གི་ཆེ་དྲགས་རེད་པ། ཀྱེ་ཡང་འདི་ག་རེ། ཡང་འདི་ཆེ་དྲགས་ཤག་ཡང་བལྟས་ཏེ་ཟེར། ཡང་འདི་བཤད་དུས་ཡང་འདི་ལྗིད་ཁོག་ལྗིད་དྲགས་རེད་པ། ཡང་དེ་ནས་ཟེར། འོ་འདི་འདྲས་བྱས་ཕར་བྱས་ཚུར་བྱས། ཐབས་ཤུགས་འདི་ལ་ག་རེ་བྱས་པ་རེད། བག་ལེབ་གང་ཚང་དེ་སྤྲེའུ་གིས་ཟས་ཤར་ས། བགོ་བཤའ་རྒྱག་གི་ཡོད་དོ་མདོག་བྱས་ཕར་བླུགས་ཚུར་བླུགས་གང་ཚང་ཟས་ཤར་ས། དེ་དེ་ཨ་ནི་ཞི་མི་དེ་གཉིས་ཐབས་ཤེས་བྱས་མེད་གྲོད་ཁོག་ལྟོགས་བྱས་ཨམ་ཅོག་ཀྲོང་ངེ་བསྡད་དགོས་ཁེལ་བ་རེད། འོ་ད་སྒྲུང་འདི་འདི་རེད་ད། ཧ་གོ་སོང་ཨ། འོ་ད་སྒྲུང་འདི་འདི་འདྲས་རེད། ད་སྒྲུང་འདིའི་ནང་ལོགས་ག་རེ་ལབ་ཀྱི་འདུག་ཁྱེད་རང་ཚོ་བསམ་བློ་ཞིག་བཏང་ཡ་ཡིན་ད། འདིའི་རྗེས་ལ་ང་ཚོ་ག་རེ་བྱེད་ཡིན་པ། ཡི་གེ་སློབ་དེབ་ལ་མར་གཟིགས་ཨ། ང་ཚོ་སྒྲུང་འདི་མར་ཅིག་ཀློག་གི་ཡིན་ད། ཉན་རེ་ཡ། འོ་ཡ། སློབ་ཚན་དྲུག་པ། ཞི་མི་དང་སྤྲེའུ། འོ་ཡ། ད་ཞི་མི་དང་སྤྲེའུ་ཟེར་ན་ཁྱེད་རང་ཚོ་མགོ་ཚོས་རེད་པ། ད་དེ་ག་འདྲས་རེད་ཟེར་ན། ཞི་མི་ཨ་ནུ་དང་ཐ་ནུ་ཟེར་བའི་སྤུན་གཉིས་ཡོད། སོ་ཞི་མི་གཅིག་གི་མིང་ལ་ཨ་ནུ་ཟེར་གྱི་ཡོད་རེད། གཅིག་གི་མིང་ལ་ཐ་ནུ་ཟེར་གྱི་ཡོད་རེད། དེ་འདྲས་གཅིག་གི་སྤུན་ཀྱག་གཉིས་ཡོད་རེད། ཞི་མི་རྒན་གཞོན་གཉིས་ཡོད་རེད། ཉིན་ཞིག་ཟེར་བ་ཉི་མ་གཅིག་ཟེར་བ་དང་ཉི་མ་གཅིག་ལ་ཁོ་གཉིས་རྩེད་མོ་རྩེ་བའི་སྐབས། ད་ཁོ་གཉིས་རྩེད་མོ་རྩེ་བའི་སྐབས་ལ་ག་རེ་བྱས་པ་རེད་ཟེར་ན། བག་ལེབ་ཅིག་རྙེད། ཁོ་གཉིས་གཉིས་ལ་ཡ་རྩེད་མོ་རྩེ་བའི་སྐབས་ལ་བག་ལེབ་ཅིག་རྙེད་པ་རེད། ད་ཁོ་གཉིས་བག་ལེབ་ཟ་རྒྱུར་མ་འཆམ་པར་ཁ་རྩོད་ཤོར་བ་མ་ཟད། ད་ཅོ་ཅོ་འདི་ཟེར་ན་ཅོ་ཅོ་གིས་ཟ་གི་ཡིན། འོ་མ་འདི་ཟེར་ན་འོ་མ་གིས་ཟ་གི་ཡོད། ད་ཁོ་གཉིས་རྦད་དེ་བག་ལེབ་འདི་ཟ་ཡག་དོན་དག་ལ་ཁོ་གཉིས་མ་འཆམ་པ་རེད། མ་འཆམ་པ་བྱས་ཁོ་གཉིས་ཁ་རྩོད་ཤོར་བ་རེད། ཁ་རྩོད་ཤོར་གཉིས་ཅོག་ལོག་ངར་བྱས་ལག་པས་རྒྱག་རོགས་རྒྱག་རོགས་བྱེད་དགོས་རེད། ལག་འཛིང་ཤོར་གྲབས་བྱས་པ་རེད། ལག་འཛིང་ཟེར་ན་ལག་པ་བཀྱག་བྱས་གཞུ་རིས་བཏང་བྱས་རོགས་དེ་ལག་འཛིང་ཟེར་བ། ཁ་རྩོད་ལབ་ན་ཁའི་རྩོད་པ་རྒྱབ་བསྡད་བྱས་རོགས་དེ་ལ་ཁ་རྩོད་ཟེར་བ། ཁ་རྩོད་ཤོར་བ་མ་ཟད་ཏོག་ཙམ་མ་གཏོགས་ལག་པ་བཀྱག་རོགས་བྱས་པ་རེད་ཟེར་བ་ད། སྐབས་དེ་འདྲས་ཅིག་ལ་སླེབས་དུས་ཙམ་པ་ལ་སྐབས་དེར་ཟེར་བ། ཨ་ནི་སྤྲེའུ་གཡོ་སྒྱུ་ཅན་ཞིག་ཡོད་ཡོང་ནས། ད་སྤྲེའུ། སྤྲེའུ་ཟེར་ན་ང་ཚོའི་ཁ་སྐད་ལ་སྤྲེའུ་ཟེར་དེ་རེད་བ། སྤྲེའུ་གཡོ་སྒྱུ་ཅན། གཡོ་སྒྱུ་ཟེར་ན་ད་དཔེ་ད་ཅིག་གི་སེམས་ནང་ནས་ཨ་ནི་ཅིག་ཕ་གི་མ་རུང་ཁོག་བཅངས་ཟེར་བ་རེད། མི་གཞན་པ་ལ་མགོ་སྐོར་བཏང་ཡག་དེ་འདྲའི་བསམ་བློ་འཁོར། ཡིན་ནའི་རྣམ་འགྱུར་དཔེ་ཨ་ནི་དཔེ་སེམས་པ་བཟང་མདོག་ཁ་པོ་ཡོད་པའི་བཟོ་འདྲ་ཅིག་སྐད་བཤད་མཁན་དེ་ཚོ་གཡོ་སྒྱུ་ཅན་ཟེར་བ། གཡོ་སྒྱུ་དྲག་པོའི་གང་ལྟར། ཁ་ཞེ་ཁ་དང་ཞེ་གཉིས་དེ་མ་མཐུན་པ་བྱས་རེད་བ། ཞེ་ཟེར་ན་སེམས་གཏིང་རེད་བ། ཁ་ཟེར་ན་ཁ་ནས་བཤད་པ། ཁ་དང་ཞེ་གཏིང་དེ་གཉིས་མ་མཐུན་པའི་མི་བྱས་རེད་བ། ཁ་ནས་སྙན་པོ་ཅིག་བྱས་གཏིང་དེ་ལ་ཡ་ཨ་ནི་དཔེ་ཅིག་ག་ཚོད་མགོ་སྐོར་བཏང་ཡག་དང་སྐྱག་རྫུན་བཤད་བསླུ་བྲིད་བཤད་འདི་ཙམ་བཏང་མཁན་དེ་ཚོ་ལ་ཡང་གཡོ་སྒྱུ་ཅན་ཟེར་གྱི་ཡོད་རེད་ད། གཡོ་སྒྱུ་ཅན་ཞིག་ཡོང་ནས་སྤྲེའུ་གཡོ་སྒྱུ་ཅན་དེ་ཞིག་ཡོང་བ་རེད། ཡོང་བྱས་ག་རེ་བྱས་པ་རེད་ཟེར་ན། ཁོ་གཉིས་ལ་ཞི་མི་སྤུན་གཉིས། ད་སྐད་ཆ་བཤད་ག་བྱས་ད་ཁོས་སྙན་པོ་བྱས། ཞི་མི་སྤུན་གཉིས། ངོ་ཚ་མེད་པ་དེ་འདྲས་རང་མ་བྱེད་ཟེར་བ། ཞི་མི་སྤུན་ཀྱག་རེད། ཁྱེད་རང་གཉིས་སྤུན་ཀྱག་རེད་བ། ཁྱེད་རང་གཉིས་ངོ་ཚ་མེད་པ་དེ་འདྲས་རང་ད་མ་བྱེད། སུ་ལའང་གྱོང་མེད་པ་ཞིག་ངས་བགོས་ན་མི་འགྲིག་གམ་ཞེས་བཤད་པ་རེད། ད་ཁྱེད་རང་གཉིས་སུ་གཅིག་ལས་གྱོང་མེད་པ་ཅིག་ངས་བགོས་གོ། བག་ལེབ་འདི་ཟེར་བ་ད། བག་ལེབ་འདི་དོན་དག་ལ་ཁྱེད་རང་གཉིས་འདི་འདྲས་རྒྱག་རེས་རྒྱག་མ་བསྡད། ངོ་ཚ་མེད་པ་འདི་འདྲས་མ་བྱེད། ཁྱེད་རང་གཉིས་སུ་ལས་ངས་གྱོང་མེད་པ་ཅིག་ངས་བགོས་ཆོག་འགྲིག་མ་རེད་ཞེས་ལབ་རེད། དེ་ལབ་དུས་ལམ་སང་ཞི་མི་ཁོ་གཉིས་གཉིས་ཀྱི་བསམ་བློའི་ནང་ལ་ཡང་ཨོ་ད་དེ་བདེན་པ་རེད་བསམ་བྱས་ལམ་སང་ག་རེ་བྱས་རེད། དེ་ལྟར་བྱ་རྒྱུར་ཁས་ལེན་བྱས་སོང་། ད་དེ་འདྲས་རང་གནང་རོགས་གནང་། ཞི་མི་སྤྲེའུ་ཁྱེད་རང་རང་གིས་བགོ་བཤའ་རྒྱབ་རོགས་བྱེད། གཞན་ང་གཉིས་འཆམ་གྱི་མི་འདུག་ལབ་རེད་ས། འདི་ལབ་དང་ལམ་སང་སྤྲེའུ་གིས་བག་ལེབ་དེ་དུམ་བུ་ཆེ་ཆུང་དུམ་བུ་ཆེ་ཆུང་གཉིས་ལ་བཏང་། ཁོས་ག་རེ་ཟེར། བག་ལེབ་གཅིག་པ་གཅིག་རྐྱང་བཟོས་ན་ཨ་ནི་མགོ་སྐོར་བཏང་རག་གི་མ་རེད་པ། བྱས་ཙང་ཁོས་བག་ལེབ་གཅིག་ཆེ་གཏུབ་གཅིག་ཆུང་བ་གཏུབ་བྱས་གང་ལྟར་བག་ལེབ་ཆེ་ཆུང་གི་དུམ་བུ་གཉིས་བཟོས། རྒྱ་མའི་ནང་བླུགས་བྱས་ཡར་བཀྱགས་པ་རེད་ས། ཡང་འདུག་རྒྱ་མ་ཟེར་དུས་ཙམ་པ་ང་རང་ཚོ་ཉ་ག་ཉ་གའི་ཟེར་རེད། རྒྱ་མའི་ཟེར་རེད། འོ་ད། རྒྱ་མའི་ནང་བླུགས་བྱས་ཡར་བཀྱགས་པ་རེད་ས། བཀྱག་དུས་ཙམ་པར་ཡ་བག་ལེབ་ཆེ་འདི་ལྗིད་ཁོག་བྱས་ཡོད་རེད་པ། བྱས་ཙང་ཨ་ནི་འདི་ཆེ་དྲགས་ཤག་ཟེར་ལབ་བྱས་ལམ་སང་ཁོས་ཆེ་བ་དེ་སོ་ཅིག་བརྒྱབ་པ་རེད་ས། སོ་ཅིག་བཏབ་ནས་ཟས་ཟེར་བ་དེ་བག་ལེབ་འདི་ནས་ཆེ་འདི་ནས་སོ་ཅིག་བཏབ་བྱས་ཟས་པ་རེད་ས། གཅིག་ཟ་དུས་ཡང་འདི་ཆེ་དྲགས་ཤག་ཟེར། ཡང་གཞན་པ་དེ་ད་ཁོ་བག་ལེབ་སོ་ཆེན་པོ་བརྒྱབ་དུས་པ་གཞན་པ་དེ་ལས་དེ་ཆུང་བཟོས་ཡོད་ཀྱི་རེད་པ། དེ་བཟོ་དུས་ནི་གཞན་པ་དེ་ཆེ་ཆགས། ཡང་ད་ལྟ་སོ་བརྒྱབ་པ་དེ་ཆུང་ཕྱིན་པ་རེད་པ། དེ་ཙང་ཡང་གཞན་པ་དེ་ཆེ་ཡོད་ཙང་དེའི་དེ་ཆེ་དྲགས་ཤག་བྱས་ཡང་ཁོ་ཆེ་དེ་ནས་ཡང་སོ་ཅིག་བརྒྱབ། འོ་ད་ཡང་ཡར་བཀྱག་དུས་ཡང་གཞན་པ་དེ་ཆེ་དྲགས་རེད་པ། ཡང་དེ་འདྲས་བྱས་བྱས་གང་ལྟར་ཐེངས་ཁ་ཤས་འདུག་ཕར་སོ་བརྒྱབ་ཚུར་སོ་བརྒྱབ་མགོ་སྐོར་བཏང་བྱས་གཅིག་ལྗིད་དྲགས་ཤག་འདི་ཆེ་དྲགས་ཤག་བྱས་གང་ལྟར་ཁོས་སོ་བརྒྱབ་བྱས་ཟ་གི་ཟ་གི་ཟ་གི་ལ་བག་ལེབ་བཀྱགས་བྱས་གཞུག་གུ་སོ་བརྒྱབ་སོ་བརྒྱབ་བག་ལེབ་རྫོགས་པ་རེད་ས། བག་ལེབ་ཆ་ཚང་ཁོས་ཟས་བཞག་ས་ད། དེ་ཟས་ཚར་དུས་ཙམ་པ་ཞི་མི་དེ་གཉིས་ཨ་ནི་དོན་དོ་ལས་གྲོད་ཁོག་ལྟོགས་པའི་ཨ་ནི་ཕ་གིའི་དཀའ་ངལ་འབྱོར་བ་དེ་ད་ལྟའི་ཐག་གཅོད་བྱུང་ཡོད་མ་རེད་པ། ཞི་མི་དེ་གཉིས་སྔར་བཞིན་ཟེར་བ་དེ་གཉིས་ནི་གྲོད་ཁོག་ལྟོགས་བསྡད་པ། སྔར་བཞིན་གྲོད་ཁོག་ལྟོགས་བྱས་ཡང་ན་བག་ལེབ་ཟ་རག་མ་རེད་པ། སྔར་བཞིན་གྲོད་ཁོག་ལྟོགས་བྱས་རྣ་ཅོག་ཀྲོང་ངེར་སྡོད་དགོས་བྱུང་སོང་། ཨམ་ཅོག་དེ་ཀྲོང་ངེ་བསམ་པར་བསྡད་དགོས་ཁེལ་བ་རེད། འོ་ཡ། ད་འོ་འདུག་བྱས་བྱས་ཨ་ནི་སྤྲེའུ་དང་ཞི་མིའི་སྒྲུང་དེ་འོ་འདུག་བྱས་འགྲེལ་བཤད་བརྒྱབ་ཚར་ཡིན་ད། ད་དེའི་རྗེས་དེ་ལ་གཞས་ཚིག་ཅིག་ཡོད་རེད། ཚིགས་བཅད་ཅིག་དེ་མར་སྐྱོར། ཁྱེད་རང་ཚོས་གདངས་ཤེས་ཀྱི་ཡོད་ན་གདངས་བླུགས་བྱས་བཏང་ན་སྙན་པོ་ཡོད་རེད། སྔོན་ལ་གཞས་ཚིག་དེ་མར་ཅིག་སྐྱོར་གྱི་ཡིན་ད། གླུ་གཞས། ཞི་མི་རྒྱུ་དག་མེད་པས། བག་ལེབ་ཟ་རྒྱུར་མ་འཆམ། གཡོ་ཅན་སྤྲེའུས་ཟས་དུས། རྣ་ཅོག་ཀྲོང་ངེར་ལྷག་སོང་ས། འོ་ཡ། ད་འདི་ཁྱེད་རང་ཚོས་ཨ་ནི་གཞས་དེ་འདྲ་ག་རེ་ཤེས་ཀྱི་ཡོད་ནའི་འོ་གདངས་ག་རེ་ཤེས་ཀྱི་ཡོད་ནའི་འདི་ནང་ལ་བླུགས་བྱས་བཏང་ན་སྙན་པོ་ཞེ་དྲག་ཡོད་རེད། འོ་དེ་འདྲས་ཡིན་ད། འོ་ཡ། ད་ད་ལྟ་སློབ་ཚན་འདུག་བྱས་ཕྱིན་པ་བྱས། ཨ་ནི་ཞི་མི་སྤུན་ཀྱག་གཉིས། རེད་པ། ག་རེ་ག་རེ་བྱས་སོང་། བག་ལེབ་ཞིག་རྙེད། ཁོ་གཉིས་གྲོད་ཁོག་ལྟོགས། དེ་ནས་རླུང་རྟ་རྒྱུག་ནས་བག་ལེབ་ཞིག་རྙེད། བག་ལེབ་རྙེད་པའི་རྗེས་ལ་བག་ལེབ་དེ་བགོ་བཤའ་རྒྱབ་སྟངས་ལ་མ་འཆམ་པ་བྱས། ཅག་ཅག་ཡ་འདི་ཟ། ཡ་རང་ཆེ་ཟ་ངས་ཆུང་ཟེར་ཟ་བྱས་ན་གཞན་པ་དེ་ཨ་ཙི་ཨིན་འདྲས་མ་བྱེད་རང་ཆེ་ཟ་ངས་ཆུང་ཟེར་ཟ་བྱེད་ཀྱི་རེད་པ། ད་བསམ་ཤེས་ཕར་བསམ་ཤེས་བྱས་ན་ཚུར་བསམ་ཤེས་བྱེད་ཀྱི་རེད་པ། བྱས་ཙང་དེ་འདྲས་མ་བྱས་བྱས། མ་གོ་བགོ་བཤའ་རྒྱག་མེད་སྐྱག་རྫུན་བཤད་ཟེར་ཡིད་ཆེས་མ་བྱས་བྱས་ཁོ་རང་གཉིས་བར་ལ་ཡ། ཨ་ནི་བར་མཚམས་ལ་དེ་སྤྲེའུ་གཡོ་སྒྱུ་ཅན་ཅིག་ཡོང་། ཁོས་སྙན་པོ་བྱས་སྙིང་རྗེ་མོ་བྱས་བྱས་མགོ་སྐོར་བཏང་བྱས་བག་ལེབ་ཁོ་གཉིས་གཉིས་ལ་རྐང་རྗེས་རག་མ་སོང་ཨ། བྱས་ཙང་ལས་ཀ་ག་རེ་ཡིན་ནའི་མཉམ་དུ་ལ་བྱེད་དུས་འཆམ་པོའི་སྒང་ནས་བྱས་པ་ཡིན་ན་དོན་དག་འགྲུབ་ཀྱི་རེད། འཆམ་པོ་མེད་པའི་ཁ་ཐུག་ལ་ཕྱི་ལོགས་ནས་གཞན་པ་ཡོང་བྱས་གོ་སྐབས་ཟིན་བྱས་ཏག་ཏག་བཟོ་གི་རེད་ཁྱེད་རང་གཉིས། འོ་དེ་བྱས་ཙང་ག་དུས་ཡིན་ནའི་ལས་ཀ་མཉམ་རུབ་ཀྱི་ལས་ཀ་བྱེད་པའི་ཁ་ཐུག་དེ་ལ་ཡང་ག་དུས་ཡིན་ནའི་འཆམ་པོ་བྱེད་དགོས་རེད་ད། ཡང་མཁྱེན་སོང་ཨ། འོ་དེ་བྱས་ཨ་ནི་ད་ལྟ་གཞས་ཅིག་གཏོང་ཨ། གཞས་སྙན་པོ་ཞིག་གཏོང་ཨ། གཞས་འདི་ཁྱེད་རང་ཚོ་གདངས་འདི་འདྲ་ཤེས་ཀྱི་ཡོད་ན། རེད་པ། གདངས་འདི་ནང་ལ་གཞས་འདི་བླུགས་བྱས་ལྷོད་ལྷོད་བྱས་བཏང་བ་ཡིན་ན་སྙན་པོ་ཞིག་ཡོད་རེད། ཡིན་ཙང་འོ་འདུག་བྱས། ད་ལྟ་ལས་སྔོན་ལ་བར་གསེང་ཅིག་འདུག་བཞག་བར་གསེང་ཐུང་ཐུང་ཅིག་འདིའི་རྗེས་ལ་ཡང་ང་ཚོ་མུ་མཐུད་ནས་སྦྱོང་ཚན་དེ་འགྲོ་གི་ཡིན་ད། ཨ་ནི་འོ་ཡ། ཨོ་ད་ང་ཚོ་འདུག་བྱས་བྱས་ད་ལྟ་གཞས་དེ་སྙན་པོ་བྱུང་སོང་ཨ། ཨོ་གཞས་འདུག་ཚར་བྱས་ད་དེའི་རྗེས་དེ་ལ་ང་ཚོ་སྦྱོང་ཚན་དེ་གས་མར་འགྲོ་གི་ཡིན་ད། སློབ་ཕྲུག་ཚང་མ་ལོག་དོ་སྣང་ཆེན་པོའི་སྒང་ནས་སློབ་དེབ་མར་གཟིགས་རོགས་གནང་། སྦྱོང་ཚན་དང་པོ། འགྲིག་རྟགས་དང་ནོར་རྟགས་རྒྱོབ། ཨོ་ད་འདི་ག་རེད། ད་འདི། འདིའི་འོག་དེ་ལ་ཡ་བརྗོད་པ་ཅིག་ཡོད་རེད། སློབ་ཚན་དང་འབྲེལ་བ་ཡོད་པའི་བརྗོད་པ་ཅིག་འདི་འགྲིག་པ་དེ་ལ་འགྲིག་རྟགས་རྒྱབ། ནོར་བ་དེ་ལ་ནོར་རྟགས་རྒྱག་ཡིན་ད། གཙོ་ཆུང་ངོ་དེ་ལ་ཡ་གྲུ་བཞི་གྲུ་བཞི་ཞིག་གཏོང་བ་འདིའི་ནང་ལ་ཡ་ཨ་ནི་སློབ་ཚན་འདི་བརྗོད་པ་འདི་འགྲིག་པ་ཡིན་ན་དེ་སློབ་ཚན་འདི་དང་མཐུན་པ་ཡིན་ན་འགྲིག་རྟགས་རྒྱབ། སློབ་ཚན་དང་མ་མཐུན་པ་ཡིན་ན་ནོར་རྟགས་རྒྱབ། དེ་འདྲས་བྱེད་ཡ་ཡིན་ད། འོ་འདི་ཚར་སོང་ན་སྦྱོང་ཚན་གཉིས་པ་ཚིག་གྲུབ་རེ་བཟོས་ཏེ། ཨ་ནི་དཔེར་ན་ཚིག་བདུན་དེ་བརྗོད་པ་དེ་ལ་ཡ་ཚིག་བདུན་དེ་གས་ལ་ཁྱེད་རང་གིས་ཚིག་གྲུབ་རེ་རེ་བཟོ་ཡ་ཡིན་ད། ཚིག་གྲུབ་བཟོ་ཡ་དེ་ཕལ་ཆེར་ལབ་མི་དགོས་བྱས་ཚང་མ་ཤེས་ཀྱི་ཡོད་པ། སྤུན། གཉིས། འཆམ། གྲབས་ཟེར་འདི་འདུག་བ། འོ་དེའི་ཚིག་དེ་ཚོ་རེ་རེ་ཨ་ནི་དོན་དག་དེ་གའི་གོ་ངོ་ཤེས་པ་བྱས། དོན་དག་ག་རེ་ཟེར་མིན་ཤེས་པའི་ཐོག་ནས་ཚིག་གྲུབ་བཟོ་ཡ་བྱས། ད་དེའི་རྗེས་ལ་སྦྱོང་ཚན་གསུམ་པ་མཐུན་སྦྱོར་གྱིས། འོ་མཐུན་སྦྱོར་གྱིས་ཟེར་དུས་ཨ་ནི་རྩེད་མོ་བྱས་བྱས་ཡི་གེ་བྲིས་འདུག་བ། རི་མོ་འདུག་བ། འདྲ་མ་འདྲ་རི་མོ། འོ་དེ་རྩེད་མོ་ལབ་དུས་རྩེད་མོ་དེ་ག་གི་རེད། འདི་ཁ་རྩོད་ལབ་དུས་ཁ་རྩོད་ག་གི་རེད། ལག་འཛིང་ལབ་དུས་ལག་འཛིང་ག་གི་རེད། འོ་འདི་ཏག་ཏག་རི་མོ་དང་ཡི་གེ་དེ་ཕར་མཐུན་པ་བྱས་བྱས་སྦྱར་ཟེར་ནས། འོ་མཐུན་སྦྱོར་གྱིས་ལབ་རེད་བ། འོ་ཡ་འདི་གས་མཐུན་སྦྱོར་བྱེད་ཡ་བྱས། ད་དེ་ནས་སྦྱོང་ཚན་བཞི་པ། དྲི་བར་ལན་ཐོབ། ད་དེའི་འོག་དེ་ལ་ཡ་དྲི་བ་བཞི་བཏང་ཡོད་རེད། དྲི་བ་འདི་གས་དེ་ཁྱེད་རང་གིས་ཀློག་བྱས་ལན་རྒྱག་ཡིན་ད། འོ་དེ་དྲི་བ་དེ་ལན་དེ་ག་རེ་ཟེར། སློབ་ཚན་འདིའི་སྒང་དེ་ལ་ཡ་ཨ་ནི་ང་ཚོ་སློབ་ཚན་བཅུ་པ་འདི་དང་ཨ་ནི་འགྲིག་གི་འདུག་འགྲིག་མི་འདུག་ལྟ་གི་ལྟ་གི་ལན་རྒྱག་ཡིན་ད། འོ་ཡ་འདུག་བྱས། ད་དེའི་རྗེས་ལ་སྦྱོང་ཚན་ལྔ་པ། བསམ་གཞིག་བྱས་ནས་བྲིས། ད་ཁྱེད་རང་གིས་བསམ་བློ་བཏང་བྱས་བྲིས་ཡ། ད་དེའི་འོག་དེ་ལ་ཡ་ཚིག་གཅིག་ཡོད་རེད། ཚིག་དེ་གས་དེ་མར་ཀློག་བསམ་བློ་བཏང་། ཨ་ནི་ཁྱེད་རང་གིས་དེ་ལ་ཡ་ག་རེ་ག་རེ་རེད་དོ། ཡང་སྙིང་དོན་དག་ག་རེ་ཟེར་གྱི་འདུག་འོ་དེ་གས་དེ་ཁྱེད་རང་གིས་དེ་གས་བསམ་གཞིག་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་བྲིས་ཡ་ཡིན་ད། ཤེས་སོང་ངས། འོ་ཡ་དེ་གས་དེ་ཀློག་ཡ་བྱས། ཨ་ནི་སློབ་ཚན་འདིའི་སྦྱོང་ཚན་དེ་གས་འདུག་ཚར་ཡིན་ད། འོ་ཡ་སློབ་ཕྲུག་ཚོ། ད་ད་ལྟ་ང་ཚོ་སྦྱོང་ཚན་དེ་གས་འདུག་མར་གནང་ཚར་ཡིན་པ། སྦྱོང་ཚན་དེ་གས་དེ་ད་སྤྱིར་བཏང་འདུག་སེ་དུས་རྒྱུན་ནང་བཞིན་རེད། མར་ངོ་སྤྲོད་ཞུས། གལ་ཆེ་དེ་ཁྱེད་རང་རང་གི་དགོངས་པ་བཞེས་བྱས་སྐྱོན་ཡ་ཡིན་པ། སྦྱོང་ཚན་འདིའི་ནང་ལོགས་ནས་སློབ་ཚན་གྱི་ནང་དོན་རྒྱ་ཆེ་དེ་སྦྱོང་ཚན་གྱི་ནང་ནས་ཤེས་ངེས་ཡོང་གི་རེད་བ། འོ་དེ་བྱས་སྦྱོང་ཚན་དེ་ཡག་པོ་སྐྱོན་ཡིན་པ། སློབ་ཚན་འདིའི་བསླབ་བྱ་ག་རེ་རེད་དོ། དེ་ཁྱེད་རང་ཚོ་དགོངས་པ་བཞེས་པས། མི་གཞན་པའི་ཁ་ལ་ཞེ་དྲག་ཉན་རྒྱུ་ཡོད་མ་རེད། རེད་བ། མི་གཞན་པའི་ཁ་ལ་ཉན་དྲགས་ན་ཁྱེད་རང་མགོ་སྐོར་ལ་ཚུད་ཀྱི་རེད། བསམ་བློ་བཏང་། ལས་ཀ་བྱེད་དུས་མཐུན་པོ་བྱེད། ལས་ཀ་བྱེད་དུས་མཉམ་རུབ་ལས་ཀ་བྱེད་དུས་མཐུན་པོ་བྱེད། ལས་ཀ་བྱེད་དུས་བསམ་བློ་བཏང་། མི་གཞན་པའི་ཁ་ལ་100%ཉན་བསྡད་རྒྱུ་ཡོད་མ་རེད། གོ་ཚོད་སོང་ཨ། འོ་དེ་བསླབ་བྱ་དེ་ཁྱེད་རང་ཚོས་དུས་རྒྱུན་དུ་ནས་འཚོ་བའི་ནང་ལ་ཡ་བེད་སྤྱོད་བྱེད་དགོས་རེད་ད། ཁ་ཤས་ཀྱིས་ཨ་ནི་འདྲ་མ་འདྲ་སྙན་པོ་དེ་འདྲ་བཤད་དུས་ཨ་ནི་ཉན་བྱས་ཨ་ནི་དེ་ཡིན་པ་རེད་བསམ་ཡིད་ཆེས་བྱས་བསྡད་ཀྱི་རེད་བ། དེ་ཡོད་མ་རེད། རང་ལ་རྣམ་དཔྱོད་ཡོད་རེད་བ། རང་གི་བསམ་བློ་བཏང་ག་རེ་བྱས་ན་ཡག་གི་འདུག་རེད་བ། ལས་ཀ་མཉམ་དུ་བྱེད་མཁན་གྱི་མི་ཡིན་ན་མཐུན་པོ་བྱེད། ལས་ཀ་བྱེད་དུས་རེད་བ། མཐུན་པོ་མེད་ན། ང་རང་ཚོ་བོད་པའི་གཏམ་དཔེ་བྱས་པ། ནང་བཀྲ་ཤིས་མ་ཤིས་ཕྱི་དོན་མ་གྲུབ་ཟེར་ཞིག་རེད་བ། ནང་ལོགས་ཁྱེད་རང་གཉིས་མཐུན་པོ་མེད་པ་ཡིན་ན་ཕྱི་ལོགས་དོན་དག་འགྲུབ་མ་སོང་བ། བག་ལེབ་གཅིག་ཡོད་རེད་གཉིས་པ་རེད། གྲོད་ཁོག་ལྟོགས་པའི་སྒང་དེ་བག་ལེབ་གཅིག་གཉིས་པ་རེད། འདིའི་ཟ་ཡ་རག་མ་རེད་ད། རེད་བ། བྱས་ཙང་ཨེ་འདྲས་བྱུང་བ་ཡིན་ན་དཔེ་མི་སྲིད་གྱོང་ཆེན་པོ་རེད་བ། འོ་དེ་ཡིན་དུས་ད་རེས་ཀྱི་སྒྲུང་འདིའི་བསླབ་བྱ་དེ་ལེན་བྱས་མ་འོངས་པ་ལ་ཁྱེད་རང་ཚོ་གནས་ཚུལ་འདི་འདྲས་སོ་འཕྲད་དུས། འཕྲད་པའི་དཀའ་སྡུག་དེ་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཁྱེད་རང་ཚོས་བསམ་བློ་བཏང་ཡིན་ད། འོ་ཡ། ད་ག་ཡིན། ད་རེས་སློབ་ཚན་འདུག་བྱས་ཚར་སོང་། ཨ་ནི་སློབ་ཕྲུག་ཚོ་དགའ་པོ་ཞེ་དྲག་བྱུང་ཡོད་ཀྱི་རེད། ང་ཡང་སྐྱིད་པོ་ཞེ་དྲག་བྱུང་། ཨ་ནི་མུ་མཐུད་ནས་སློབ་སྦྱོང་ཡག་པོ་གནང་རོགས་གནང་། ང་ཚོ་གཞུག་གུའི་སློབ་ཚན་ནང་ལ་ཡང་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས།